ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ཁ་སང་ཉི་མ་གཉིས་ཙམ་ཅིག་གོང་ལ་གུས་པས་དེ་ན་གཞང་ཉེ་འཁོར་གྱི་བཤང་ལམ་ཉེ་འཁོར་གྱི་ནད་ངོ་སྤྲོད་ཞུས་པ་ཡིན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ནས་མར་རིམ་པས་ཞུ་གི་ཡིན་ཞུས་པ་ཡིན་ལ། ཨ་ནི་དྲ་གྲོགས་མང་པོ་ཅིག་གིས་ད་ལྟ་ཟུར་དུ་འབྲེལ་བ་བྱས་ནས་ད་ན་ཚ་མི་འདྲ་མི་འདྲ་གི་དཀའ་ངལ་གསུངས་བསྡད་ཀྱི་འདུག། ད་འདི་ཚང་མ་མི་རེ་རེ་རེ་ལ་འགྲེལ་བཤད་རྒྱག་ཡ་དུས་ཚོད་ཀྱི་དཀའ་ངལ་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག། ད་དེ་རིང་ངས་འདི་ནང་ནས་མར་ཞུ་ཡ་ཡིན། དང་པོ་འདི་ད་ལྟ་ང་རང་ཚོ་བོད་པས་བཤད་པ་ཡིན་ན་གཞང་ལུམས་གཞང་ལུགས་ཟེར། གཞང་ལུགས་གཞང་ལུགས་པ་ཟེར། ཨ་ནི་ཨིན་ཇི་གི་འདི་ལ་ག་རེ་ལབ་དེ་དགོས་རེད་ཟེར་ན། Rectal prolapse ལབ་རེད། ཨོ། Rectal prolapse ལབ་ཡ་གི་ན་ཚ་འདིའི་སྐོར་ལ་བཤད་ཡ་ཡིན། འོ་ན་Rectal prolapse འམ་གཞང་ལུགས་ཟེར་ན་ག་རེ་རེད་པས། སྒྲ་བརྗོད་འམ་དོན་བརྗོད། གཞང་ཟེར་ན་ང་ཚོ་བཙོག་པ་བཏང་ས་གི་ལམ་ཁ་དེ་ལ་ལབ་དགོས་རེད། བཤང་ལམ་ལ་ལབ་དགོས་རེད། འོ་འདི་མར་ཟགས་པ་དེ་ལ་ཨ་ནི་གཞང་ལུགས་ཟེར་དགོས་རེད། ད་འོ་ན་འདི་ག་རེ་བྱས་ནས་ཟགས་ཀྱི་རེད་པས། ད་དྲི་བ་འདི་རེད་པ། དེ་འདྲ་སོང་ཙང་འདི་ཟགས་ཡག་འདི་ལ་རྐྱེན་ཟས་དང་སྤྱོད་ལམ་གཉིས་ཆགས་བསྡད་ཀྱི་ཡོད་རེད། ཟས་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ན་ཚ་ཁོ་རང་གི་རང་བཞིན་འདི་གྲང་གཞི་རེད། ད་འདི་ལ་ཟས་ཀྱི་ཐོག་ནས་ག་རེ་བྱས་ནས་གནོད་ཀྱི་ཡོད་རེད། ག་འདྲས་སེ་གནོད་ཀྱི་ཡོད་རེད་ཞུས་པ་ཡིན་ན། ནམ་རྒྱུན་དུ་སྤྱིར་ཕོ་བ་དང་དེ་འདྲའི་གི་ན་ཚ་ཡོད་པ་གང་ཞིག་ལ་མི་ཁོ་རང་གི་རང་བཞིན་བད་ཀན་གྱི་རང་བཞིན་ཡིན་པ་ལ་ཨ་ནི་གྲང་གཞི་ཤུགས་ཆེན་པོ་ཡོད་པ། དེ་འདྲའི་གི་རིགས་ལ་མང་ང་ཡོང་གི་རེད། དེ་འདྲ་སོང་ཙང་ད་འོ་ན་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། ནམ་རྒྱུན་དུ་ཨ་ནི་ངང་ལགའམ་ཀེ་ལ་མང་པོ་ཟ་མཁན་ཡིན་པ། བྱ་ཤ་མང་པོ་ཟ་མཁན་ཡིན་པ། སྒོ་ང་མང་པོ་ཟ་མཁན་ཡིན་པ། སི་པན་མང་པོ་ཟ་མཁན་ཡིན་པ། གླང་ཤ་མང་པོ་ཟ་མཁན་ཡིན་པ། ཨ་ནི་སྣུམ་ལ་རྐྱང་པ་ལ་བརྔོས་བཞག་པའི་ཁ་ལག་དེ་འདྲའི་རིགས་ཟ་མཁན་མང་པོ་ཡིན་པ། འདིའི་རིགས་འདི་ལ་མང་པོ་ཡོང་གི་རེད། འདི་ག་རེ་བྱས་ནས་ཡོང་གི་རེད་ལབ་པ་ཡིན་ན། ཟས་འདི་གྱད་བྱ་ཤ། སྒོ་ང་། གླང་ཤ། སི་པན། ངང་ལག་ད་ངང་ལག་མ་རེད་ད། ཟས་འདི་གྱད་ཀྱིས་ག་རེ་བྱེད་ཀྱི་རེད། གཟུགས་པོའི་ནང་ལོགས་ཀྱི་ཆུ་ཁམས་འདི་ཕར་འཐེན་འགྲོ་གི་རེད། གཟུགས་པོའི་ནང་ལོགས་དྲོད་འཕེལ་ནས་ཆུ་ཁམས་འདི་འཐེན་ཡོང་གི་རེད། ཆུ་ཁམས་འདི་འཐེན་དུས་ད་ནས་བཙོག་པ་འདི་སྐམ་པོ་ཆགས་འགྲོ། སྐམ་པོ་ཆགས། བཙོག་པ་རྡོ་ནང་བཞིན་ཆགས་འགྲོ་གི་རེད། ལུག་གི་རིལ་མ་དང་ར་ཡི་རིལ་མ། ཤ་བའི་རིལ་མ་ནང་བཞིན་ཆགས་འགྲོ། ཨ་ནི་འདི་གི་བཤང་ལམ་དང་ལོང་གི་ནང་ལོགས་ཀྱི་ཨིན་ཇི་ཡིན་ན་large intestine གི་ནང་ལོགས་ཀྱི་ཨ་ནི་བརླན་གཤེར་གྱི་ཆ་དེ་བེ་སྣབས་བམ་རྒྱུ་རྩིའམ་འདི་གྱད་སྐམ་འགྲོ། འཐེན་འགྲོ་ཙ་ནས་བཙོག་པ་དེ་མཁྲེགས་པོ་ཆགས། ནག་པོ་ཆགས་ནས་ཨ་ནི་མཉམ་དུ་བཙོག་པ་མར་ཐོན་དུས་ཡ་གི་གི་རྒྱུ་མ་འདི་དང་འདི་བཙོག་པ་མཉམ་དུ་ཐོན་ནས་ཁོ་མར་ལོག་ཡོང་བ། འོ་གཅིག་དེ་རེད། ངང་ལག་གིས་ག་རེ་བྱས་ནས་ཡོང་བ་ཟེར་ན། ངང་ལག་དེ་ལ་དམིགས་བསལ་གྱི་དྲོད་དེ་ནས་མ་རེད་དེ། ཡིན་ནའི་ཁོ་རང་ལ་ཆུ་ཁམས་ཀྱི་ནུས་པ་འཐེན་ཡག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཡིན་པའི་རྒྱུ་མཚན་གྱིས་རེད། ད་འོ་ན་ཨ་ནི་སྤྱོད་ལམ་ག་རེ་ཆགས་ཀྱི་ཡོད་རེད། རེད་པ། སྤྱོད་ལམ་ག་རེ་ཆགས་ཡོད་རེད། སྤྱོད་ལམ་བཙོག་པ་བྲོ་ནས་བཙོག་པ་མ་བཏང་བ། བཙོག་པ་བཀག་བསྡད་པ། ཨ་ནི་བཙོག་པ་བྲོ་གི་མེད་པ་ཡིན་ནའི་ཉི་མ་ཉི་མ་ལ་ལྟོ་ཐེངས་གསུམ་ཟས་པའི་ཨ་ནི་སྙིགས་མ་འདི་མར་ཕབ་མ་ཐུབ་པ། འོ་འདི་ཚོ་གིས་ཨ་ནི་ཡོང་གི་ཡོད་རེད། ད་འོ་ན་འདི་ལ་ཕན་པའི་ཟས་ག་རེ་ཡོད་རེད། རེད་པ། འདི་ལ་ཕན་པའི་ཟས་འདི་ཨ་ནི་ནམ་རྒྱུན་དུ་ད་ལྟ་གོང་ལ་ཞུས་བཞག་པའི་བྱ་ཤ། གླང་ཤ། སྒོ་ང་། ངང་ལག་སི་པན་དེ་ཚོའི་རིགས་གང་ཉུང་ཉུང་ཟས་པའི་ཐོག་ནས་ཨ་ནི་ཤིང་ཏོག་མང་ཙམ་ཟ་དགོས་རེད། ཤིང་ཏོག་སྣ་མིན་སྣ་ཚོགས། ཉིན་གུང་ཁ་ལག་ཞུ་རྒྱུ། ཉིན་གུང་གི་ཁ་ལག་རྗེས་ལ། ཆུ་ཚོད་ཕྱེད་ཀའི་རྗེས་ལ་ཤིང་ཏོག་སྣ་མིན་སྣ་ཚོགས་བརྗེ་པོ་བརྒྱབ་ནས་ཟ་དགོས་ཀྱི་ཡོད་རེད། ཨ་ནི་ཆུ་མང་ཙམ་བཏུང་དགོས་རེད། ཨ་ནི་ཆབ་གསང་ཆེ་བ་ཡིན་ནའི་ཆབ་གསང་ཆུང་བ་ཡིན་ནའི་བཀབ་རྒྱུ་ཡོད་མ་རེད། རྩ་བ་རང་ནས་བཀབ་རྒྱུ་ཡོད་མ་རེད། དུས་ཐོག་དུས་ཐོག་བཏང་དགོས་རེད། ཨ་ནི་ཆབ་གསང་བྲོ་གི་མེད་པ་ཡིན་ནའི་ཚོར་སྣང་མེད་པ་ཡིན་ནའི་ཁྱེད་རང་ཞོགས་ཀས་ནས་ཉིན་གུང་དགོང་དག་བར་དུ་ཁ་ལག་ལྟོ་ཐེངས་གསུམ་མམ་བཞི་ཟ་གི་ཡོད་དུས་འདི་གི་རོ་ཏོའམ་སྙིགས་མ་འདི་མར་ཕབ་ཡག་ཆེད་དུ་གང་ལྟར་ཡང་ཉི་མ་གཅིག་ལ་ཆབ་གསང་གཅིག་ག་འདྲས་བྱས་ནས་རང་བཞིན་གྱིས་མར་ཕབ་དགོས་པར་ཨུ་ཚུགས་བརྒྱབ་ནས་མར་ཕབ་བྱས་རང་བཞིན་གྱིས་ཕབ་དགོས། གལ་སྲིད་ཆབ་གསང་བབས་ཀྱི་མི་འདུག་ཟེར་མཁན་ཡིན་པ་ཡིན་ན་ཨ་ནི་བོད་སྨན་ཟ་ཡག་ཡོད་རེད་ལ། ཁྱེད་རང་ཚོ་ལུས་རྩལ་འདི་རྩེ་དང་། ང་གི་ལུས་རྩལ་འདི། ལུས་རྩལ་འདི་སྐར་མ་གཉིས་གཉིས་གཉིས་རྩེ་དང་ཆབ་གསང་རང་བཞིན་གྱིས་བབས་ཡོང་གི་རེད། འོ་དེ་གཅིག་ཆགས་བསྡད་ཡོད་རེད། ད་འོ་ན་འདི་ལ་ཕན་པའི་སྨན་དང་སྤྱོད་ལམ་ག་རེ་ཡོད་རེད་པས། སྨན་དེ་དམིགས་བསལ་དེ་ཞུ་གི་མེད། ད་སྤྱོད་ལམ་ག་རེ་ཡོད་རེད་ཞུས་པ་ཡིན་ན། སོ་སོའི་ངོས་ནས་ནང་ལ་ཨིན་ཇིའི་སྐད་དུ་མ་སོང་ན་home remedy ལབ་པ། སོ་སོ་རང་གི་སྒེར་གྱི་ཨ་ནི་སྨན་པ་སྟོན་མ་དགོས་པའི་ཐོག་ནས་ག་རེ་བཅོས་དགོས་རེད་ལབ་པ་ཡིན་ན། གལ་སྲིད་ཁྱེད་རང་གི་གཞང་ལུག་ཡག་འདི་ དེ་ནི་བཙོག་པ་བཏང་དེ་སྐབས་ལ་མར་ཏོག་ཙམ་བླུགས་ཡར་རང་འཇགས་འཛུལ་གྱི་ཡོད་པ་ཡིན་ན་དཀའ་ངལ་ཡོད་མ་རེད། ཉེན་ཁ་མ་རེད། ད་ལྟ་འདི་ལ་ཁྱེད་རང་ངོས་ནས་གོང་ལ་ཞུས་བཞག་པའི་ཆབ་གསང་དུས་ཐོག་བཏང་དགོས་ཡ་དང་། ཨེ་ནི་ཆུ་དང་དེ་འདྲའི་རིགས་མང་ཙམ་བཏུང་དགོས་ཡ། ཨེ་ནི་ནང་ལ་ག་རེ་བྱེད་དགོས་རེད། བྱེ་མ་ཡོད་རེད་པ། བྱེ་མ་ཚ་པོ་བཟོས། འདི་ལ་རས་ཁུག་ཅིག་བཟོས། ཨེ་ནི་སོ་སོ་གི་བསྡད་ས་གི་གདན་འདི་སྒང་ལ་བཞག་དཔེ་ཆ་བ་ཚོ་ཡིན་ན། ཨེ་ནི་སོ་སོ་བསྡད་ས་འདི་དཔེ་ཆ་ཀློག་དུས་ད་ནི་འདི་སྒང་ལ་བྱེ་མ་ཚ་པོ་བཞག་ཨེ་ནི་སོ་སོ་འདིའི་སྒང་ལ་བསྡད། འོ་འདི་གཅིག་བྱས་ན་ཕན་གྱི་རེད། ཨེ་ནི་ཤོག་གུ་བེད་སྤྱོད་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། བཙོག་པ་བཏང་ནས་ཤོག་གུ་ལ་ཨིན་ཇི་ཡིན་ན་ཊི་ཤུ་ཊོ་ལེཊ་པེ་པར་ལབ་འདུག་ང་ཚོ་ཡིན་ན་གཙང་ཤོག་གཙང་ཤོག་ཁྱོན་ནས་བེད་སྤྱོད་བྱེད། ཆུ་ཚ་པོ་དང་སོ་སོའི་གཅིན་པ་བེད་སྤྱོད་བྱེད་དགོས་རེད། འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨེ་ནི་གསང་སྤྱོད་ནང་ལོགས་ལ་ཆུ་བླུགས་ས་འདི་གཙང་མ་ཡང་སེ་བཟོ། འདིའི་ནང་ལོགས་ནས་ཨེ་ནི་བེག་ཊི་རི་ཡ་ཡང་འཛུལ་ནས་འདི་ལ་ཨིན་ཕེག་ཤན་འམ་གཉན་ཁ་ཆགས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གཅིག་ཐུགས་ལ་བཞག་དགོས་རེད། ཨེ་ནི་སོ་སོའི་གི་གཅིན་པ་གི་དགོང་དག་མཚན་ལ་བཀྲུ་དགོས་ཡ། དགོང་དག་ཉལ་ཁ་ལ་གཅིན་པ་གི་བཀྲུ་དགོས་ཡ། ཆུ་ཚ་པོ་གི་བཀྲུ་དགོས་ཡ། འོ་འདི་གཅིག་གནད་འགག་ཡོད། ཨེ་ནི་སྐབས་རེ་སྐབས་རེ་དུང་པན་ལབ་རེད་པ། བ་ཊིན། བ་ཊིན་ནང་ལ་ཆུ་ཚ་པོ་ག་ལ་གང་ཚ་བླུགས། འདི་ནང་ཚ་ཞབས་དེ་བླུགས། ཨེ་ནི་འདི་ནང་ལ་ང་ཚོ་གི་རྐུབ་འདི་མར་བླུགས། ཨེ་ནི་ཆུ་འདི་ནང་ལ་སྦངས་ནས་སྐར་མ་5་དང་6་ཙམ། ཨེ་ནི་རྐུབ་འབྱིད་འཛུམ་བྱེད་དགོས་རེད། འཛུམ་འཛུམ་འཛུམ། ང་ཚོ་བཙོག་པ་བཏང་ཚར་བའི་གཞུག་ལ་རྐུབ་འབྱིད་འཛུམ་བྱེད་ཀྱི་ཡོད། འོ་དེ་ནང་བཞིན་རྐུབ་ལ་དབུགས་འཐེན་པར་འབྱིད་འཛུམ་བྱེད་དགོས། འོ་འདི་ཆུ་ནང་ལ་བྱས་ནས་འགྲིག་རེད། རྒྱུན་དུ་སོ་སོ་འདི་འདྲའི་ཡར་མར་འགྲོ་དུས་འབྱིད་འཛུམ་སྐར་ཆ་10་10་ཐེངས་མ་མང་པོ་བྱེད་དགོས་རེད། འདི་གིས་མ་གི་གི་ནུས་པ་འདི་གསོད་ཡོང་གི་རེད། གཙོ་བོ་དེ་མ་གི་ག་རེ་ཟེར་ན་གཞང་ཉེ་འཁོར་དང་གཞང་གི་ནང་ལོགས་ཀྱི་གཞང་དཀར་ནག་གཉིས་ཀྱི་རྒྱུ་མ་གི་ནང་ཤ་འདི་ཨེ་ནི་གྲང་གཤིས་རྩ་ཁམས་ཀྱི་ནུས་པ་ཉམས་པར་ཉམས་སོང་ན་མར་ལུག་ཡོང་བ། འོ་དེ་དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ཕྱི་ལུགས་ཀྱི་གཤག་བཅོས་བྱེད་ཟེར་ལམ་སང་95%་99་གཤག་བཅོས་བྱེད་ཟེར། ཁྱེད་རང་གི་འདི་དཔེ་དེ་ལུག་ཅི་མ་བསྡད་ཀྱི་འདུག་ན་ད་གཤག་བཅོས་བྱེད་དགོས་འདུག་མི་འདུག་ལྟ་རྒྱུ་རེད་མ་གཏོགས་གཞན་ལུག་ཡར་འཛུལ་ལུག་ཡར་འཛུལ་ཁ་ཅིག་ལ་དོ་ང་བཙོག་པ་བཏང་དུས་གཞང་འབྲུམ་འདུག་ཨེ་ནི་མར་ལུག་ཡོང་དུས་མཛུ་གུ་བླུག་འདུག་འདི་གཞང་འབྲུམ་མ་རེད། འདི་གཞང་ལུག་རེད། ད་འདི་ལ་རྙིང་པ་དགའ་རོགས་ཆགས་སོང་ན་ཁ་ཅིག་མར་ཐོན་པའི་སྐབས་བཙོག་པ་གི་རྐྱེན་བྱས་ནས་ནང་ལོགས་ཀྱི་ཤིན་ཏུ་ཕྲ་བའི་པགས་པ་དེ་ཚོ་རལ་ནས་ཁྲག་ཐོན་པ་དེ་འདྲས་ཡོང་གི་རེད། ཁ་ཅིག་ལ་རྒྱུན་རིང་མར་ཟགས་བསྡད་ཡོང་དུས་ནི་ཨེ་ནི་ཁོའི་ཉེ་འཁོར་ལ་ཆུ་བཙོག་པ་གང་བྱུང་མང་བྱུང་བྱུག་པ་དང་ལག་པ་བཙོག་པ་འཆང་པ་དང་ཨེ་ནི་ཁོ་གདན་སྒང་ལ་རྒྱུ་ཕྱི་ལོགས་ལ་ཤིན་ཏུ་ཕྲ་བའི་པགས་པ་སྲབ་སྲབ་དེ་ཕྱི་ལོགས་ལ་ཐོན་པའི་དུག་ལོག་ཐུག་པ་དེ་འདྲའི་དབང་གིས་ཁོ་ལ་གཉན་ཁ་རྒྱས་ཀྱི་རེད། ཨིན་ཕེག་ཤན་དམར་པོ་ཆགས་ནས་སྐྲངས་ཡོང་གི་རེད། དེ་ཚོའི་རིགས་ལ་ཟུག་རྒྱག་གི་རེད། འོ་འདི་རེད། ད་མ་ཤུགས་དོན་ཅི་མ་དོན་དེ་ངས་འདི་འདྲ་ཡིན་པ་ཡིན་ན་ད་འདི་གཟབ་གཟབ་བྱེད་དགོས་རེད། དེ་མིན་ཁྱེད་རང་ཚོ་གཤག་བཅོས་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་སོང་ཙང་བོད་སྨན་ཟས། ད་ལྟ་ངས་བཤད་བཞག་པའི་ལག་ལེན་དེ་ཁྱེད་རང་ཚོས་ཤག་ལ་བྱེད་ད། 100%་ནས་80%་དྲག་གི་རེད། འོ་འདི་བཙོག་པ་རྩ་བ་ནས་བཙིར་རྒྱུ་ཡོད་མ་རེད། འོ་འདི་འདྲ་ཞིག་ཞུ་འདོད་བྱུང་སོང་། ཨེ་ནི་རྣམ་པ་ཚོ་འདི་ལ་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨེ་ནི་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་ང་བོད་སྨན་ཟ་གི་ཡོད་དེ་བོད་སྨན་གྱིས་ཕན་གྱི་མི་འདུག་གསུང་གི་འདུག་འདི་བོད་སྨན་གྱི་ནོར་འཁྲུལ་མ་རེད། གལ་སྲིད་ངས་བཏང་བ་ཡིན་པ་ཡིན་ན་ཁྱེད་རང་ཕན་གྱི་མི་འདུག་ན་ངའི་ནོར་འཁྲུལ་རེད། ང་གིས་འཇོན་གྱི་ཡོད་མ་རེད། ད་ག་ནང་བཞིན་སྨན་པ་གཞན་གྱིས་ཁྱེད་རང་ལ་སྨན་སྤྲད་ནས་ཕན་གྱི་མི་འདུག་ན་དེ་སྨན་པ་གི་ནོར་འཁྲུལ་རེད་མ་གཏོགས་བོད་སྨན་གྱི་ནོར་འཁྲུལ་རྩ་བ་རང་ནས་མ་རེད་ད། འདི་ང་ཚོ་བེད་སྤྱོད་འདི་བཏང་སྟངས་འདི་མཁྱེན་དགོས་ཀྱི་འདུག་ཕན་སོང་ན་བོད་སྨན་གྱིས་ཕན་གྱི་འདུག་ལབ་མ་རེད། སྨན་པ་དེ་གིས་ཕན་གྱི་འདུག་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ན་བོད་སྨན་ལ་ཞྭ་མོ་ནག་པོ་དེ་གཡོག་རྒྱུ་ཡོད་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ།